ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་འཆམ་འཆམ་འགྲོ་བ་ང་ཡིན། རྒན་ཉི་མ་ལགས་བོད་ཕྲུག་ཁྲིད་ཡོད། ཁོང་གཉིས་ལ་རྒན་ལགས་ཀྱིས་རྟག་པར་སློབ་སྦྱོང་དང་ལས་ཀ་ཚར་བའི་རྗེས་ངས་ཁྱེད་རང་འཆམ་འཆམ་ལ་ཁྲིད་ཆོག་ཟེར་བའི་སྙིང་རྗེ་རྐྱང་སྐྱེས་མྱོང་འདུག་ཉིན་ཞིག་ཁོང་ཚོ་གཉིས་ལྷན་དུ་གཙུག་ལག་ཁང་ལ་ཞབས་སྐོར་རྒྱག་པར་ཕྱིན། སྐབས་དེར་ང་ཚོས་ཨ་ཅོ་དེ་མི་ཤི་བའི་ལོ་ཤས་སྐྱེལ་ཡོང་བ་མཐོང་བ་དང་། རྒན་ལགས་ཀྱིས་དེ་མཁྱེན་བཞིན་དུ་དགེ་ཕྲུག་དེ་ཁོ་རེ་འདུག་དང་། ལྷ་ཡིས་ག་རེ་ཁྱེར་འགྲོ་བ་རེད་དམ་ཞེས་དྲིས་པར། དགེ་ཕྲུག་དེས་རྒན་ལགས་ཕ་གི་སློབ་སྦྱོང་དང་ལས་ཀ་ཚང་མ་ཚར་ནས་འཆམ་འཆམ་ལ་འགྲོ་ཡི་ཡོད་པ་རེད་ལབ་པ། རྒན་ཉི་མ་ལ་ཅི་ལབ་དེ་མི་ཤེས་པར་ལུས་སོང་། དུ་འདུག་གོ། དེ་འདུག་པའི་གོ་དོན་སྙིང་པོ་དེ་གང་ཡིན་ཟེར་ན། མི་ལ་བདེ་སྐྱིད་ཅིག་འབྱུང་། དོན་གྲུབ་ཡིན། མོའི་སློབ་ཟུར་ཚེ་རིང་དང་སྒྲོལ་མ། བསླབ་པ་གསུམ་ནས་འཛིན་གྲྭ་གཅིག་པ་ཡིན་པ་མ་ཟད། ནམ་རྒྱུན་མཉམ་ཟ་མཉམ་འཐུང་དང་ཕན་ཚུན་སློབ་སྦྱོང་། བོད་རིགས་དགེ་ཆོས། མི་རབས་བརྒྱུད་པའི་གཤིས་སྤྱོད། ཉམས་ལེན་ཡ་མཚན་བྱ་བར། སྒོ་གསུམ་ཀུན་ནས་འབད་དགོས། རྒྱལ་སྙིང་ཆོས་རིག་བཟང་པོ། རྣམ་དཔྱོད་བཏོན་ནས་བསླབ་ཏོ། བོད་ནི་ལྷ་མི་མཉམ་གཅིག་ལྷ་ཆོས་མི་ཆོས་ཟུང་འབྲེལ། དོན་ཆེན་ལྷས་སྒྲུབ་མི་སྒྲུབ། དགའ་བ་ལྷ་དགའ་མི་དགའ། ཆོས་རིག་ཕན་ཚུན་ཟུང་འབྲེལ། ཐེག་ཆེན་མདོ་སྔགས་ཟུང་འབྲེལ། འདི་ཕྱི་གཉིས་ཀྱི་ཟུང་འབྲེལ། དེ་ཀུན་བོད་ཀྱི་ཁྱད་ཆོས། འཛིན་གྲྭ་དང་པོ་ཡིན། དེ་རིང་ངས་ང་ཚོའི་སློབ་གྲྭ་རེད། སློབ་གྲྭ། ང་ཚོའི་སློབ་གྲྭ། དེ་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཁོར་ཡུག་ཧ་ཅང་མཛེས། འཛིན་ཁང་། ང་ཚོའི་འཛིན་ཁང་། དེ་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ཆིབས་བསྒྱུར་བསྐྱངས་པའི་བོད་ཁྱིམ་སྤྱི་ཁྱབ་དབུ་འཛིན་མཆོག་དང་རྒན་ལགས་དང་སློབ་ཕྲུག་ཚང་མ་ལ་ཞོགས་པ་བདེ་ལེགས། ང་སྔོན་དུ་ཀ་པའི་སློབ་མ་བསྟན་འཛིན་སྐྱིད་འཛོམས་ཡིན། དེ་རིང་ངས་གཡག་ཁ་པ་ཀློག་ཡ་ཡིན། གཡག་ཁ་པ། སྔོན་བོད་ཀྱི་རི་མགོ་མཐོན་པོ་ཞིག་གི་སྟེང་གཡག་མང་པོ་འཚོ་སྡོད་བྱེད་ཀྱི་ཡོད། གཡག་རྫི་ཞོགས་པ་སྔ་པོ་ལངས་ནས་རི་མགོ་གཡག་རྣམས་རྩྭ་དང་ཆུ་བཟང་སར་འོ་ད་དང་པོ་དེ་ལྟ་སྟེ་འོ་ཀ་ར་ཙ་ན་འགྲོ་དེ་འཚོ་གི་ཡོད། དེའི་དཀྱིལ་ལ་གཡག་ཁ་པ་ཟེར་བ་ཞིག་ཡོད། ཁོ་ནམ་རྒྱུན་ཞོགས་པ་ཡར་ལངས་རྒྱུར་དགའ་པོ་མེད་ལ། རོགས་པ་གཞན་དང་མཉམ་དུ་འགྲོ་རྒྱུ་སོགས་ལའང་དགའ་པོ་རྩ་བ་ནས་མེད་པར་བརྟེན། ཁོ་རང་གཅིག་པུ་འགྲོ་རྒྱུ་གོམས་བསྡད་ཡོད། ཉིན་གཅིག་ཞོགས་པ་ཁོ་གཅིག་པུ་རི་མགོ་འགྲོ་བཞིན་པའི་སྐབས་དེར་རྒྱབ་ནས་ཧར་ཧར་ཞེས་པའི་ས་ག་བཏགས་སྒ་ར་སྒྲ་ཞ་གི་གུ་ཞི་ག་ཞིག་ཐ་ན་རོ་ཐོ་ས་ཐོས་སྒྲ་ཞིག་ཐོས། ཁོས་ཅིག་ལྟ་དུས་འདམ་སེང་ཆེན་པོ་ཞིག་གིས་མཆེ་བ་བོ་ར་ཙ་ཙ་ཙ་གི་གུ་ཙི་ག་ས་གཙིགས་བོ་ཞ་གི་གུ་ཞི་ན་ཞིག་གཙིགས་བཞིན་ཁོའི་ཕྱོགས་སུ་ར་ག་བཏགས་སྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ཡ་ན་རོ་ཡོ་ང་ཡོང་རྒྱུག་ཡོང་བ། མོ་ཐ་ན་རོ་ཐོ་ང་མཐོང་ཐ་ཞ་ཐུ་ས་ཐུ་མཐོང་ཐོས་ཞེས་ཐག་ཆོད་ནས་མགྱོགས་ཤར་གློད། སྲོག་སྐྱབས་དང་སྲོག་སྐྱབས་དང་ཞེས་སྐད་ངན་ཤོར་ནས་གཡག་གོ་བྱས་ན་གཡག་གཡག་གཞན་ཡོད་སར་བོ་ར་ག་བཏགས་སྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་ས་རྒྱུག་སྟབས་ལེགས་པ་ཞིག་ལ་གཡག་གོ་བྱས་ན་བཞིན་གཡག་གཞན་ཚོས་ཁོ་སྐད་ངན་ཤོར་ནས་བྲོས་ཡོང་གི་ཡོད་པ་མཐོང་། ཚང་མ་རོགས་པ་བྱེད་པ་ཁོའི་ཕྱོགས་སུ་ཕྱིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྐད་ཆ་རྒྱག་མའོ། ཇ་ལ་མཇལ། ད་ར་དར་མཇལ་དར། མའོ། ཆ་འགྲེང་བུ་ཆེ་བ་ཆེ་བ། ཐུགས་རྗེ་གནང་། ཚང་མ་ལ་ཞོགས་པ་བདེ་ལེགས། ང་མིང་ཚེ་སྒྲོན་རྒྱ་མཚོ་ཡིན། མ་གི་གུ་མུ། བ་གི་གུ་བུ། བ་ཞབས་ཀྱུ་བུ། ཆ་ཞབས་ཀྱུ་ཆུ། ཟ་འགྲེང་བུ་ཟི། མ་འགྲེང་བུ་མུ། ག་ན་གུ། ང་ན་ངུ། ཐ་ན་ཐུ། ཕ་ན་ཕུ། མ་ན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཡེ་ཤེས། མིང་ང་། རིན་ཆེན་སྙིང་དོན་ལས། ཙི་ཙི། ཉི་མའི། པི་པི། ལྕི་བ། ལོ། འོ་མ། སེ་བ། བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་བློ་གྲོས་ལྡན་གྱུར་ཅིང་། ཉེས་ལྟུང་རྣམ་དག་མ་གོས་པའི། བཤེས་གཉེན་དྲུང་དུ་ཕྱིན་ཅི་ཞིང་། འོད་ཀྱི་ཆུ་ཁ་ལ་ཐོན་ཟིན། བ་དན་སེང་གེ་ཚེ་རབས་མ་ཡིན་མངོན་མཐོ་རྣམ་ཐར་གྱི་ཚུལ་བས། ཀུན་ལ་པོ་ཅི་ད་སེ་ཉ་ལ་འདུག་ཤིང་ཡང་འདུག་སོང་། ཡོད་ཀྱང་ཆེ་བ་ཉ་བ་ལ་ཡོད་ན་ཤིང་ཆ་ཆ་འགྲོ་སྲིད་ཅིང་། མ་ནི་མུན་སེ། མིང་ལ་བསྟན་འཛིན་ཉིན་བྱེད་ཡིན། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། བ་ཕ་བ་མ། ཙ་ཚ་ཛ་ཝ། ཤ་ས་འ་ཡ། ར་ལ་ཞ་ས་འ་འ། ཀ་ར་ག་ར། ག་ཞ་ག་ཤ། ཀ་པ་ག་པ། ང་ལ་ང་ལ། ཅ་ག་ཅ་ག། ཅ་ག་ཅ་ག། ཆ་ག་ཆ་ག། ཇ་མ་ཇ་མ། ཉ་ག་ཉ། པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། ཏ་ར་ཏ་ར། ན་ཚ་ན་ཚ། པ་པ་ཕ་པ་ཕ། ཕ་མ་ཕ་མ། པ་ར་པ་ར། མ་མ་མ་མ། ཙ་ར་ཙ་ར། ཚ་ཚ་ཚ་ཚ། ས་ཡ་ས་ཡ། ཡ་ག་ཡ་ག་ཡ་ག། ཆ་ལ་ཆ་ལ། ཚ་མ་ཚ་མ། ཤ་ཤ་ཤ་ས། ཡ་མ་ཡ་མ། ར་ལ་ར་ལ། ལ་ལ་ལ་ལ། ཤ་མ་ཤ་མ། ས་ཆ་ཤ་ཚ། ཧ་ཧ་ཧ་ཧ། ཨ་མ་ཨ་མ། ཐུགས་རྗེ་གནང་། ཞིང་ཁམས་མ་སྐྱེས་པའི་སྐབས་ཤ་ཡི་ཆ་བྱས་ཏེ་སྐྱེས་པ་ཡིན། གཞན་ཡང་བྱས་པ་དེ་ཉིད་ལ་རང་ཆས་སུ་ཡོད་པ་ཡང་མ་ཡིན། དེ་དག་གཞི་བྱས་ཏེ་གསར་དུ་ཐུབ་དགོས། དེ་ཐུབ་པའི་དགོས་དོན་སྙིང་པོ་དེ་གང་ཡིན་ཟེར་ན། ཉིད་ལ་བདེ་སྐྱིད་ཅིག་བྱུང་ན་བསམ་ནས་འདུག་པ་མ་གཏོགས་ང་ཚོས་རྙོག་དྲ་ངན་པ་བཟོ་དགོས་འདོད་དུས་མིན་ལ། ཆེ་རྒྱུའི་ཕུང་ལེན་བྱེད་པ་ཡང་མིན། བདེ་སྐྱིད་ཐུབ་དགོས་འདོད་དུས་མིན་ལ། རང་བཞིན་གྱིས་བསམ་བློ་གཏོང་རྒྱུ་མིན་པ་ཞིག་ཡོད་པ་ཡིན་སྟབས། དེ་ཡི་བཀའ་དགོངས་ལྟ་བུ་ཤེས་ཡོན་ཟེར་བ་ཞིག་བྱུང་བ་ཡིན། དེ་དུས་རང་ནས་དུས་རབས་དེ་ལྟ་སྟེ་ཡར་རྒྱས་ཕྱིན་ཡོད། ཡང་ཡིན་ཤར་ཕྱོགས་ཀྱི་ཡོན་ཏན་ཟེར་ནའང་རུང་། ནུབ་ཕྱོགས་ཀྱི་ཡོན་ཏན་ཟེར་ནའང་རུང་། ཕྱི་རོལ་གྱི་ཡོན་ཏན། ཉེ་འགྲམ་དུ་སེང་གེ་ཞིག་རྒྱུག་ཆུ་ཆུང་ཆུང་ཞིག་གང་ཞིག་འཐུང་དུ་འོང་། དེ་དང་དུས་མཚུངས་རི་དྭགས་རྒོད་པོ་ཞིག་ཀྱང་ཆུ་འཐུང་བར་སླེབས། ཁོ་གཉིས་ཕན་ཚུན་ཆུ་དང་པོ་སུས་འཐུང་མིན་ཐོག་ཁ་རྩོད་ཤོར། ཁ་རྩོད་དེ་རིམ་པས་རྩོད་རྙོག་ཆེན་པོ་ པའི་བྱ་རྒོད་མང་པོས་ཁོ་གཉིས་ཕམ་ཉེས་བྱུང་སྟེ་ཤི་བའི་རོ་དེ་ཟ་ཡག་ལ་ངང་སྒུག་བྱེད་བཞིན་པ་རེད། བྱེད་བཞིན་པ་དེ་མཐོང་བ་རེད། དེ་འདྲ་སོང་ཙང་ཁོ་གཉིས་ཀྱིས་ཁོ་རང་གཉིས་བྱ་རྒོད་དེ་ཚོའི་ཁ་ཟས་སུ་གྱུར་པ་ལས་འཐབ་འཛིང་བྱེད་རྒྱུ་མཚམས་བཞག་ནས་གྲོགས་པོ་སྒྲིག་རྒྱུར་ཐག་བཅད་པ་རེད། མཐར་ཁོ་གཉིས་གྲོགས་པོ་ཆགས་ནས་ཆུ་ཡང་མཉམ་དུ་འཐུང་སྟེ་ཞི་བདེ་བག་ཕེབས་ཀྱི་ངང་ནས་རང་རང་སོ་སོའི་ས་ཕྱོགས་སུ་ལོག་ཕྱིན་པ་རེད། ཐུགས་རྗེ་གནང་། ག་ང་ཅ་ཆ་ཇ་ཉ་ད་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཡ་ར་ལ་ཤ་ས་ཧ་ཨ་ཨ་གི་གུ་ཡ་སུམ་ཅུ་ཨ་ཙ་མ་ཨེ་ཨ་ན་རོ་ཨོ། ཐུགས་རྗེ་གནང་། སློབ་གྲྭ་ཚང་མ་ལ་ཞོགས་པ་བདེ་ལེགས། དེ་རིང་ང་ཉིན་རེའི་ལག་ལེན་དང་པོ་དེ་ཀློག་ག་ལོག་ཡིན། ཉིན་རེའི་ལག་ལེན་དང་པོ། གཞན་གྱི་འཕྲིན་བཟང་གང་ཞིག་གིས་རང་ཉིད་ཀྱི་ཡིད་དབང་འཕྲོག་པ་དང་དགའ་བ་དེ་བཞིན་དུ་དྲན་སྣང་ཐོབ་རྒྱུ་བྱ་རྒྱུ། གཞན་གྱི་ཀུན་སྤྱོད་བཟང་པོ་ལ་ཕྲག་དོག་བྱས་དང་བྱེད་བཞིན་པའི་གང་ཞིག་ཡོད་མེད་ལ་ཞིབ་འཇུག་བྱས་ཏེ། མེད་ན་དགའ་བ་སྒོམ། གལ་ཏེ་ཡོད་ན། ཕྲག་དོག་བྱེད་ཡུལ་གྱི་གང་ཟག་དེ་ལ་དམིགས་ནས་དེ་ཉེས་ཕོག་རྗེས་སུ་ཡི་རང་རྒྱུ་མཚན་དེ་ཉམས་ལེན་བྱོས། སློབ་ཁྲིམས་དང་ཀུན་སྤྱོད་ཡག་པོ་ཡོད་པའི་སློབ་ཕྲུག་དང་དགེ་རྒན་དག་ལ་ཡི་རང་བསྔགས་བརྗོད་དང་། ཁོང་རྣམས་མིག་དཔེར་བཟུང་ནས་འགོ་ཁྲིད་བྱས་ཏེ། རང་ཉིད་ཀྱི་སློབ་སྦྱོང་དང་ཀུན་སྤྱོད་ཡར་རྒྱས་གཏོང་རྒྱུར་འབད་བརྩོན་གནང་དགོས། ཉིན་རེའི་ལག་ལེན་གཉིས་པ། དུས་རྒྱུན་ཕྱོགས་ཞེན་པའི་དཀའ་ངལ་མང་ཆེ་བ་བསམ་བློ་གཏོང་མ་ཤེས་པའི་བཟུང་བ་ཞིག་བཟུང་བ་ཞིག་ཡིན་པའི་བསམ་བློ་བཟང་སྤྱོད་ནང་གཏོང་སྟེ། དཀའ་ངལ་དེ་སེལ་ཐབས་མེད་ན་བསམ་གཏད་བྱས་ཀྱང་མི་ཕན་པ་དང་། ད་ཤེས་ཡོན་སློབ་མ་བསྟན་འཛིན་བདེ་སྐྱིད། དེ་རིང་ང་བོད་མིའི་ངོ་བོ་དང་ངའི་རེ་བ་ལབ་ཡིན། ང་ནི་འཛམ་གླིང་ས་ཡི་ཡང་རྩེ། བོད་ཡུལ་ཁ་བའི་ལྗོངས་ནས་ཏེ་ད་བོད་པའི་བོད་ཕྲུག་རྣལ་མ་ཞིག་ཡིན། དེ་བས་ན་ཕ་ས་གངས་ལྗོངས་ཡུལ་དང་རླབས་ཆེ་བའི་མེས་པོ་གོང་མ་དག་གི་མཛད་རྗེས་ལ་དགའ་ཞེན་ཆེ། ང་ནི་གངས་ཅན་བསིལ་མོའི་ལྗོངས་ནས་རྫ་ཆུ་དང་གངས་ཆུ་བསྐྱངས་པའི་རིགས་ལྡན་སློབ་བུ་ཞིག་ཡིན། དེ་བས་ན་ཁ་བ་བོད་ཀྱི་སྐད་དང་ཡི་གེ་སྤོབས་པ་དང་། དྭངས་གསལ་ཆུ་བོ་ལ་བཅངས་པའི་དུང་ཞེན་རྣམས་ལ་སྙེག་ད་ཡོད། ང་ནི་བརྩེ་བའི་འཛུམ་གྱི་ས་ཞིང་བསུ་ཞིང་ཡིད་དུ་མ་ཎི་དབྱངས་སུ་གྱེར་བའི་ཕ་མའི་བྱམས་བརྩེའི་དྲོད་ཁོལ་དང་། ཕྱག་ཟུང་འཇམ་པོའི་འོག་ནས་འཚར་ལོངས་བྱུང་བའི་ལྗོངས་མདོག་དམར་བ་ཞིག་ཡིན། དེ་བས་ན་གཤིས་རྒྱུད་དྭངས་ཤིང་ཡ་རབས་ཅན་གྱི་མི་རིགས་འདིར་ཤ་ཞེན་དང་གུས་བཀུར་ཆེ། རྒྱུ་མཚན་དེ་དག་གིས་ང་རང་བོད་པ་ཞིག་ཡིན་པའི་སྤོབས་པ་མཐོ་ལ་གདེང་ཚོད་ཀྱང་ཡོད། ཐུགས་རྗེ་གནང་། ཚང་མ་ལ་ཞོགས་པ་བདེ་ལེགས། དེ་རིང་ངས་ལྷ་སའི་གཙུག་ལག་ཁང་རྣམ་གཉིས་ཀྱི་སྐོར་བཤད་ཀྱི་ཡིན། ལྷ་ས་ཕྱི་ནང་གཙུག་ལག་ཁང་དང་རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་གཉིས་ནི་ལྷ་ས་གྲོང་ཁྱེར་གྱི་དབུས་སུ་གནས་ཡོད་པ་དང་། གཙུག་ལག་ཁང་དེ་གཉིས་ནི་སྤྱི་ལོའི་དུས་རབས་7པའི་དུས་དཀྱིལ་དུ་བཞེངས་པ་རེད། དེ་ཡང་རྒྱལ་པོ་སྲོང་བཙན་སྒམ་པོས་སྔ་རྗེས་སུ་བལ་བཟའ་ཁྲི་བཙུན་དང་། རྒྱ་བཟའ་འུན་ཤིང་ཀོང་ཇོ་རྣམ་གཉིས་བཙུན་མོ་བཞེས་ཤིང་། བལ་བཟའ་ཁྲི་བཙུན་གྱི་རྟེན་སྐལ་ཇོ་བོ་མི་བསྐྱོད་རྡོ་རྗེ་དང་། རྒྱ་བཟའ་ཀོང་ཇོའི་རྟེན་སྐལ་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་ལྷ་སར་གདན་དྲངས། རྒྱལ་པོ་སྲོང་བཙན་སྒམ་པོའི་ཐུགས་ལ་ཇོ་བོ་རྣམ་གཉིས་ལ་བཞུགས་ཡུལ་ལྷ་ཁང་བཞེངས་དགོས་པ་འདུག་དགོངས་ཏེ། བཙུན་མོ་རྣམ་གཉིས་ལྷ་ཁང་རེ། བཞེངས་སུ་བཅུག་བལ་བཟའ་ཁྲི་བཙུན་གྱིས་ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས། དེའི་རྟེན་གྱི་གཙོ་བོ་ཁོང་གིས་བལ་ཡུལ་ནས་གདན་དྲངས་པའི་ཇོ་བོ་མི་བསྐྱོད་རྡོ་རྗེ་གཤེགས་སུ་གསོལ་བ་དང་། དེའི་མགོ་ནུབ་ཕྱོགས་བལ་ཡུལ་དུ་གཏད། གཙུག་ལག་ཁང་དེའི་ཐོག་བརྩེགས་རིན་པོ་ཆེ་གི་རྩེ་མོ་གསེར་ཟངས་ཀྱི་རྒྱ་ཕིབས་དང་། རི་དྭགས་ཆོས་འཁོར་རྒྱལ་མཚན་སོགས་ལས་གསེར་འོད་ཆེམ་ཆེམ་འཕྲོ་བའི་བརྗིད་ཆགས་ཤིང་ལྟ་ན་སྡུག་པ་ཞིག་ཡོད། ར་ས་ཀོང་ཇོའི་རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་བཞེངས་ཤིང་། དེའི་སྒོ་ཤར་ཕྱོགས་རྒྱ་ནག་ཏུ་གཏད། དེའི་ནང་གི་རྟེན་གྱི་གཙོ་བོ་རྒྱ་བཟའི་རྟེན་གྱི་ཇོ་བོ་ཤཱཀྱ་མུ་ནེ་བཞུགས་སུ་གསོལ། གཙུག་ལག་ཁང་དེའི་ཐོག་བརྩེགས་རིན་པོ་ཆེན་གྱི་རྩེ་མོ་གསེར་ཟངས་རྒྱ་ཕིབས་ལས་གསེར་འོད་འཕྲོས་པ་ན། བརྗིད་ཉམས་ལྡན་ཞིང་ལྟ་ན་སྡུག་པ་ཞིག་ཡོད། ཐུགས་རྗེ་གནང་། དེ་རིང་ངས་རྒྱལ་ས་ལྷ་ས་ལ་ཡིན། རྒྱལ་ས་ལྷ་ས། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ནི་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་པའི་གྲོང་ཁྱེར་ཞིག་ཡིན། གྲོང་ཁྱེར་དེར་དབུས་སུ་ཕོ་བྲང་པོ་ཏ་ལ་དང་ར་ས་འཕྲུལ་སྣང་གཙུག་ལག་ཁང་གཉིས་ཀྱིས་གཙོས་པའི་ལྷ་ཁང་མང་པོ་ཡོད། ཕོ་བྲང་པོ་ཏ་ལ་ནི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་ཆོས་རྒྱལ་རིམ་བྱོན་གྱི་ཕོ་བྲང་ཡིན། གྱི་སྐྱབས་མགོན་སློབ་ཡིན། བོད་ཡུལ་ཆོས་ལྡན་ཞིང་གི་མི་རྣམས་བསོད་ནམས་ཆེ་བ། སྐྱབས་མགོན་བསྟན་འཛིན་རྒྱ་མཚོ་བོད་མིའི་མགོན་དུ་བྱོན་ཡོད། ཕྱི་ལོ་1935་7་པའི་ཚེས་6་ཉིན་མོར་སྐྱབས་མགོན་སྐུ་ཕྲེང་14་སྟག་འཚེར་ཡུལ་དུ་འཁྲུངས་སོ། ཐུགས་བརྩེ་གཟིགས་རྒྱ་ཆེན་པོས་ཆོལ་གསུམ་བོད་མི་ཡོངས་ལ་འདི་དང་ཕྱི་མ་ཕན་པའི་བླང་དོར་ལམ་སྟོན་གནང་བྱུང་། འཛམ་གླིང་ཞི་བདེའི་དེད་དཔོན། གཞིས་བྱེས་བོད་མིའི་དབུ་ཁྲིད། སྐུ་ཚེ་མཛད་འཕྲིན་རྒྱས་པའི་གསོལ་བ་སྙིང་ནས་བཏབ་སོང་། ཐུགས་རྗེ་གནང་། ངའི་མིང་ལ་མ་བསྟན་འཛིན་ཚེ་རིང་ཡིན། དེ་རིང་ངས་གཞས་འདི་བཏང་ནས་གཞས་དེའི་མིང་ལ་ཐམས་ཅད་མཁྱེན་པ། དེ་ལ་མང་པོ་བསྟན་བཅོས་ཀུན་གྱི་ཡོང་ཡོད། ཕ་མ་སྤུན་མཆེད་བློ་གཏོང་བྱས་ནས་ཡོང་ཡོད། མི་ཚེ་མེད་པ་དཀའ་ལས་བརྒྱབ་ནས་ཡོང་ཡོད། སེམས་པའི་ནང་དུ་བླ་མ་དགོངས་ནས་ཡོང་ཡོད། ཐམས་ཅད་མཁྱེན་པ་གསེར་ཁྲིའི་གདན་ནས་མཇལ་བྱུང་། ང་བླ་མ་སྐུ་ཚེ་རིང་བར་ཤོག་ཐམས་ཅད་མཁྱེན་པ་གསེར་ཁྲིའི་གདན་ནས་མཇལ་བྱུང་། ང་ཡི་བླ་མ་སྐུ་ཚེ་རིང་བར་ཤོག་ཉི་མ་མང་པོ་སྐོམ་པ་བརྒྱབ་ནས་ཡོང་ཡོད། དཀའ་ལས་མང་པོ་གདོང་ལེན་བྱས་ནས་ཡོང་ཡོད། བླ་མ་དང་པོ་བླ་མ་གཉིས་པ་བརྒྱབ་དུས། སེམས་པའི་ནང་དུ་ཕ་མ་སྒོམ་ནས་ཡོང་ཡོད། ཤ་ཚ་བའི་ཕ་མས་ཤེས་རེ་ཡིད་ལ་འཁོར་འཁོར། ང་ཡི་ཕ་མ་སྐུ་ཚེ་རིང་བར་ཤོག་ཤ་ཚ་བའི་ཕ་མས་ཤེས་རེ་ཡིད་ལ་འཁོར་འཁོར། ང་ཡི་ཕ་མ་སྐུ་ཚེ་རིང་བར་ཤོག་ཕ་ཡུལ་ས་ཐག་རིང་ཡ་ལ་རིང་སོང་ཡ། ཕ་མ་སྤུན་མཆེད་དྲན་ནས་ཡ་ལ་དྲན་སོང་། སྐྱིད་པོ་རང་གི་ཕ་ཡུལ་འདྲ་བ་མི་འདུག་བྱམས་པ་རང་གི་ཕ་མ་འདྲ་བ་མི་འདུག་ཕ་ཡུལ་ཕ་མ་སེམས་པ་བརྟན་པའི་གླུ་འདི། བུ་ཆུང་ང་ཡི་མིག་གི་ཆུ་མིག་དང་པོས། ཕ་ཡུལ་ཕ་མ་སེམས་པ་བརྟན་པའི་གླུ་འདི། བུ་ཆུང་ང་ཡི་མིག་གི་ཆུ་མིག་དང་པོས། ཡིད་བཞིན་ནོར་བུ་ཡིད་བཞིན་ནོར་བུ་ཡིད་བཞིན་ནོར་བུ་ཁུར་ལ་ཕེབས་པའི་སྨོན་ལམ། གཞིས་བྱེས་བོད་མི་མཉམ་དུ་འཛོམས་པའི་སྨོན་ལམ། བོད་ལ་བདེ་སྐྱིད་ཉི་མ་ཤར་ནས་སྨོན་ལམ། ང་ཚོ་བོད་པའི་བསམ་དོན་འགྲུབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏ་ལ་རུ་མཇལ་ནས། ཁ་བའི་ལྗོངས་ཀྱི་ཡུལ་སྲོལ་ཁྱབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏ་ལ་རུ་མཇལ་ནས། ཁ་བའི་ལྗོངས་ཀྱི་ཡུལ་སྲོལ་ཁྱབ་པའི་སྨོན་ལམ། ཐམས་ཅད་མཁྱེན་པ་པོ་ཏ་ལ་རུ་མཇལ་ནས། ཁ་བའི་ལྗོངས་ཀྱི་ཡུལ་སྲོལ་ཁྱབ་པའི་སྨོན་ལམ། ཐུགས་རྗེ་གནང་། ངའི་མིང་ལ་བསྟན་འཛིན་ཟླ་ཟེར། དེ་རིང་ང་སློབ་ཚན་ལྔ་པ་ཀློག་གི། ཁ་ད་ཕ་མ་ཨང་། ཁ་ང་ཐ་ན་ཕ་མ། ར་ལ་ས་ནི་རྗེས་འཇུག་འཇུག་ཐ་དང་ས་ནི་ཡང་འཇུག་སྟེ། ཐ་ནི་ན་ར་ལ་གསུམ་དང་། ས་ ས་ནི་ག་ང་ཕ་མར་ཐུག་ག་ད་ཕ་མ་སྔོན་འཇུག་ཐུགས་རྗེ་གནང་། ཀེ་ལ། ཀེ་ལ། ཁ་ཤ་ཁ་ཤ། ག་ཞ་ག་ཞ། ང་པ་ང་པ། ཅ་ཁ་ཅ་ཁ། ཆ་ཁ་ཆ་ཁ། ཇ་མ་ཇ་མ། ཉ་ཁ་ཉ་ཁ། ཏ་ལ་ཏ་ལ། ཐ་མ་ཐ་མ། ད་ར་ད་ར། ན་ཀ་ན་ཀ།